ནམ་མ་མ་ཚ་གོ། Oh my God. ཨ་ཙི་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 ཨ་ཙི། འོ་བཀྲ་ཤིས་བདེ་ལེགས། དགའ་དགའ་སྐྱིད་སྐྱིད་ཚེ་གཡང་སྐྱིད་བཟང་པོ་ལ་དགའ་ཁོང་ད་ཐོག་གི་ཕེབས་ཤོར་ཚུལ་དུ་འཛམ་བུ་གླིང་ལྟད་མོ་པ་སྣང་གི་ལྟ་རྒྱུ་དགའ་དགའ་ཚོ་རེད་ལེ། ངོ་མ་ཅན་གི། ད་དོ་དགོང་གཡང་སྐྱིད་བཟང་། ད་དོ་དགོང་ཨ་ཅག་ཨ་མ་ངན་ཅི་ཧོང་ཤིང་ཡོད་གོ། རྒྱ་གར་གི་འདི་ག་སེ། དོ་དགོང་དོ་དགོང་ཚོ་ད་ཨ་ཅག་ཨ་མ་ངན་ཅི་ཧོང་ཤིང་ཡོད། དགའ་དགའ་སྐྱིད་སྐྱིད་ཚོ་དེ་ནི་ད་རྒྱོབ་ཤག་དགའ་མོ་མ་ཅིག་མཐོང་དགའ་མོ་མ་ཅིག་འདུག་གི་རེད། རེད་ད། ཚེ་རིང་རྒྱུ་ཚོ། ངོ་མ་ཕ། འཇིག་རྟེན་གྱི་མི་ཚེ་རྫོགས་ཀྱི་དེ་ལ་མི་ཚེ་གང་པོ་ག་ཚོད་ཡོད་ཀྱི་ཤེས་མ་ད་དགའ་མོ་སྐྱིད་མོ་དགོས་འདུག་གི་རེད། དེ་ནས་གླུ་གར་ཁང་གསར་པ་གླུ་ཧ་གསར་པ་དེ་ནས་སྐད་གྲགས་ཆེ་མཐོ་དྲ་རྒྱ་བ། ད་ཡིན་ནོ་ནི་དོ་དགོང་དགའ་ས་ཡག་ས་ནས་གླུ་གཞས་གཏོང་མཁན་ཞབས་བྲོ་འཁྲབ་མཁན་སྐྱ་ཡག་ཡག་ལྟ་རྒྱུ་རེད། དགེ་ས་ཚ་ས་ནས་རྫོགས་སྒང་ས་དང་ཤ་ཧ་དགེ་ཧ་ཤེས་གི་དེ་འདྲ་ཡོད་ཀྱི་རེད། ད་ཁྱེད་རྣམ་པ་ཕེབས་ཤོག་དེ་ལྟད་མོ་ཡིན་གླ་ཡིན། དགའ་དགའ་སྐྱིད་སྐྱིད་ཚོ་དེ་ནས་རྫོགས་སྒང་ས་དེ་རང་ལ་དོ་དགོང་གི་རྫོགས་སྒང་ན་ཆུ་གཡང་སྐྱིད་བཟང་པོ་གླུ་གར་ཁང་ས་གནས་ནས་ཁྱེད་སྒང་ན་ཨོ་རུང་ཁ་གི་ང་ཚོ་སི་གི་རྫོགས་ས་དེ་རང་ལ་ཨ་ན་འོ་རེ་ཁོ། ཤི་ཙང་ཡིན་ཁང་ཚོ་བོད་ལྗོངས་དངུལ་ཁང་གི་རྒྱབ་ལོགས། ད་དེ་ན་ལོ་རེ་ཚེ་རིང་རྒྱུ་ད་ན་ཕེབས་ཤོག་ཨ། ད་ནི་ང་ཚོ་ག་ལེ་ག་ལེ་རྫོགས་རྒྱུ། ད་དོ་དགོང་ཡོད་ལེ་རེད། ཡོད་ལེ་རེད། ར་སྟོད་ཀྲིག་གཅིག་ཁ་སྐད་གཅིག་གཅིག་བོང་གུ་གི་རྒྱབ་སྟེང་ནས། ཨོ། ད་ནི་ཁྱེད་ཚོ་དགྲ་བོ་བུ་ར་ལ་ཅི་འདི་ལྟ་ཚོད་ལྟ་ལྟ་རྒྱུ་ད་ནི་ཨོ་ལོ་མི་ཚེ་རིང་རྒྱུ། གིན་ལ་འོ་ད་ད། ཙེ་གི་ཡི་གི། ཨེ་འོ་ད། ཆོ་ཆོ་ཉི་ལ། ཡ་ཅང་མོ། ཀུ་གེ། ཅི་ཕ་སོ། གིན་ལ་ཡ། གི་ཡི་ཏན་ཏན་མེད་འདུག་མ་ཨ་ཡོ། 你今天把我的礼物都给我了，你自己的都在那里认着着我吧？ 有有有。老板，今天。ང་ཐོག་ཏུ་རག་དགོངས་འདུག་རྒྱ་གཏོང་ནས། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཡང་སྐྱིད་བཟང་པོ་གླུ་གར་ཁང་ནང་ཕེབས་ཤོག་ཕེབས་ཤོག་དགའ་དགའ་གཏོང་ཤོག་ཕེབས་ཤོག་ད། ད་གླུ་གར་ཁང་ཐོག་ཉིན་གི་རོ་ངས་ཀྱི་དངོས་གནས་བྱུང་ནི་རེད་ལེ། རེད་རེད། ད་གླུ་གར་ཁང་གི་ཐོག་ལ་དེ་ནི་ངས་ཀྱི་ཡོང་། ཆེ་ད་ལ་དེ་རིང་གི་རོ། ཨ་ན་ད་སྐྱེད་ཀ་འདྲ་གཏོང་དགོས་མོ་ནོ་ན་ཕེབས་ཤོག་ཡིན་མཚན་མི་གཉིས་ཀྱི། དེ་ནི་སྐྱེད་ཀ་གི་གླུ་དབྱངས་ཆི་འདྲ་འདྲ་ལེན་གི་ད་ན་ཤི་མི་ཐང་ཅིག་ད་འཇོ་ཡོང་གི། ད་ནི་འོ་སྒྲ་སྙན་དུང་ལི་རྒྱ་ལེ་རེད་ལེ། ངས་སུ་ངོ་མ་སྐུ་མགྲོན་འདྲ་ཕངས་ས་སྒོ་ཕྱེ་ཡ་འདྲ་འདི་རེད་ད་གོ། འདི་རེད་ད་གོ་དཀོན་མཆོག་ས་ཁ་འཛིན་གྱིས་བཀྲ་ཤིས་གཏོང་འདུག་མི་ལ་ན་ཚ་མ་ཡོང་། སྲོག་ལ་གོད་ཁ་མ་ཡོང་། བསམ་པ་བཟང་པོ་ལ་བར་ཆད་མ་ཡོང་། དཀོན་མཆོག་གསུམ་གྱི་ཁ་འཛིན་གྱིས་སུ་གངས་ཅན་བོད་ལ་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ལ་བདེ་སྐྱིད་འབྱུང་། དངོས་གནས་དྲང་གནས་ཁོ་དུ་ཁ་དགེ་བཀྲ་ཤིས། ཧ་ལོ་ཧ་ལོ། ཨོ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ང་གི་ཤ་ཉེ། ད་ཕ་ཚའི་མ་ཚའི་གི་ཤ་ཉེ་རོ་ཤི་མི་ཐོང་ཅི་ཕ་ཚའི་མ་ཚའི་གི་ཤ་ཉེ། དངོས་གནས་དྲང་གནས་ཁོ་ད། འདྲ་ཤེས་ད། ད་ཅི་དངོས་གནས་དྲང་གནས་གི། ཕ་ཚའི་མ་ཚའི་གི་དེ་ང་ཤ་ཉེ། དེ་ནི་ཁོ་རོ་ཅི་ཁོ་ཁོ། ཁ་ན་ཨ་ཅག་ཨ་མོ་དེ་ན་ར་ཞིག་ཏུ་འགྲོ་ས་དེ་གི་ཆོས་འདྲ་དེ་ཁྱེད་རང་ཚོ་དེ་སྟེར་རོགས་བྱེད། བཀྲ་ཤིས་བདེ་ལེགས། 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 འཇམ་དབྱངས་སུ་ལྷ་ས་མ་ཐང་ཅི། བཀྲ་ཤིས་བདེ་ལེགས། ད་དེ་འདྲ་འདྲ་ཅིག་རེད། ད་དགའ་དགའ་ཐང་ཅིག་དེ་ང་གི། དེ་དང་གི་ང་གི་ཤེས་མི་ཐང་ཅིག་དང་ང་ནི་ཟེར། ངོ་སྤྲོད་མདོར་བསྡུས་འདྲ་ཡོད་ཨེ་ཤ། ད་ཁྱེད་རྣམ་པ་ཐང་ཅིག་ལྟད་མོ་སེམས་བདེ་ལེ་ཆི་རེད། དེ་ད་ལྟ་རེ་ང་ཐད་གཏོང་ཡག་པོ་དེ་ཆི། ཕ་ཆེ་བཟོ་ཐབས་མ་ཐེ་ནེ་མི། བརྒྱ་ཆ་100་མ་ཐེ། དྲ་གྲགས་གིན་ཤོར་ད་ཨར། སྨིན་གྲོལ་རྒྱ། རེད་ད་ལེ། བྱང་ཐང་གི་སློབ་མ་ཚེ་སྒྲོལ་དཀར་རེད་ད་ལེ། མི་རྟ་འདྲ་ཚེ་རེད་ད་ལེ། ཨ་མ་ད། ཁྱུང་པོ་གི་སློབ་མ་ཆོས་སྒྲོན་རེད་ད་ལེ། ཁྱུང་པོ་ཆོས་སྒྲོན། ད་ཡིད་རྟོག་ལེ་རུང་དངོས་གནས་དྲང་གནས་ཁ་གཏོང་ལེ་རེད། ཁྱུང་པོ་གི་སློབ་མ་ཆོས་སྒྲོན། ཨ་ནི་ང་ཚོ་གི་རྒན་བྲག་གཡབ་སྐལ་བཟང་རེད་ད་འོ། ཨོ་ཡ། ད་འོ་ངས་སུ་ནི་སེ་པ་སུ་ད་ད་མི་འགྲོ་ཨ། ཁྱེད་རྣམ་པ་གི་གྲོགས་གྲོགས་རེ་རྒྱག་ཤོག་གོ། གྲོགས་གྲོགས་རེ་རྒྱག་ཤོག་གོ། ད་འཁྲི་ལེ་རེ་ལེ་གྲོ། ངས་སུ་ད་ཡོང་ལང་ཁ་ནི་རྩེ་བདེ་མི་བུ་མོ་དེ་རེ་བོ་ཞོག་ཚེ་རྫོགས་མི་དེ། ད་པ་མང་པོ་རེ་ཕ་རྒྱལ་ལོག་ས་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། དྲི་བ་གཏོང་མི་ན་ཕ་ཁ་ཁོ། ཡ་ཆུ་ནང་ད་མི། ལས་དེ་ནས། 拜拜。欢迎你们，欢迎你们。ཁ་དྲོ་གཡུ་མཚོ། གཡུ་མཚོ་ཁ་དྲོ་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། 欢迎你们，欢迎你们，欢迎你们，欢迎你们。欢迎你们，欢迎你们。ཨ་མ། འདི་ཁྱེད་ཀྱིས་ད་སེ་རང་མ་ངུ་ནི། དངོས་གནས་དྲང་གནས་དྲི། ཡ་ཡ། ག་ཨ་ད་ཏའོ། ཡ་ཡ་ན་ཤོག་ད་ཏ། བ་ཙི་བིང་གོ་མ་ཙ་ང་དོ་ཁོ་ཡོད། ཨ་ཤི་ག་ཙེ་གཏོང་དེ་ཡ། ང་དོ་ཁོ་རྒྱལ་ལེ། 关注了吗？关注了。看一下嘛。关注了。手机关注了。等刚刚我切一怎么感觉？我的手机发生关注。 ང་ཤ་ས་ལེ་མ། རེད་ལེ། བ་ཙི་དེ་འགྲོ་མ་ལེ་ན། ཨོ་ཡ་ཨོ་ཡ། ཡ་ན་ཤོག་ཨ། ཡ་འོ་ལོ་པས་ཤོག་དངོས་གནས་དྲང་གནས། ན་དེ་དུ་མ་ཟ། ཉི་མ་དོ་དགོང་ཆུ་འཐུང་ཤེས་མི་གཏོང་གི་ད་ཅི། ཨ་རམ་འཐུང་ལེ་མ། ཁྱོད་ཨ་རམ་ཆུ་བས་ལེ་མ་དེ་ངས་ཟིག་གི། ཨོ་སྔ་མོ་འདྲ་ད་ཆུ་འཐུང་གི་ད། ཨོ་ཁྱེད་ཡིག་རྩེ་སོང་གོ། ཁོ་རེ། རེད་དེ་ལེ། ཨོ་རེད་ཤི་ད། ཡ་ད་ཁོ། ཐོག་དང་པོ་སློབ་སྦྱོང་གོ། ཁྱོད་ཀྱང་ཟེར་ཁོ་ཁོ། དེ་ནི་དེ་ཁ་རྗེས་དེ་ན་ལ། སྟོང་ཕྲག་གཅིག་གཉིས་རེ་ཁོ་ད་འགོ་ཚུགས་ཀྱི་ང་ཨེ་ཙོ་ཡི་ད་དེ་དོ་དགོང་དེ་ཆི། ཁ་དགེ་གོ་བཀྲ་ཤིས་གོ་ས་བ་ང་གོ། ཅི་སང་ལྷུན་གྱིས་འགྲོ་གོ། ཡ། ད་དེ་ཆེ་ད་ན་ད་དེ་ཁོ་རྒན་འདོད་ལ་ཅང་སེམས་ཆེ་བོ། ཡ་ཤི་མི་མཐོང་ཅི་ཅི་སང་དང་འདྲ་སེ་ཁ་དྲོ་ཁ་དྲོ་ཁ་དྲོ་ཅི་དང་ང་ཅག་ཚོང་རྒྱག་ཡོད། ནི་མི་འབབ་དེ་ལོ། ཁོ་རྒྱབ་ག་ཁ་ཅི། ད་འགོ་ཚུགས་ཀྱི་མ་ང་ཡ་སེ། ཅི་དང་ང་ཅག་ག་ན་རྟེན་འབྲེལ་བའི་འབྲས་བུ། དེ་ལོ་སར་ད། ལོ་ཙུང་འདི་གི་སེམས་ཆ་ཚིག་འཇོག་ལེ་མ་སོ་དོང་དྲང་མོ་མ། ད་མ་ལོ་རང་ལོ་མ་རེད། ཆ་ཁ་རོག་ཁ། ད་ན་འདོག་ད་དོག་གོ་ངས་ཐང་ཆི་ལོ་བ་ལོ་མ་ཐང་ཆི། ང་འདུག་ཨ་ཅི་ཁ་ན་ཀོང་སུ་ལོ་བ་ལོ་མ་འདུག་ས་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཁ་དྲོ་ཚེ་རིང་། ཟ་བ་ལང་འགྲོ་ཟ་བ་ལང་འགྲོ། ཕི་ཆུང་འདྲ་མི་ཐ་ཇ་དེ་རེད། ཁྱེད་རྣམ་པ་ཐམས་ཅད་བློ་གི་ཐོག་ལ་རྒྱབ་སྐྱོར་བྱེད་ཤོག་དེ་རེད་ཚ་ལེ། ད་མི་ཧོམ་ཉུང་ཉུང་ངས་ཀྱི་ཤོད་མི་འདུག་བློ་གི་ཐོག་ལ་རྒྱབ་སྐྱོར་བྱེད་ཤོག་དེ་རེད་ཚ་ལེ། ཚང་མ་ཡོད་མ་ཁ་དགེ་བཀྲ་ཤིས། ཚེ་རིང་ལ་ང་ཚོ་བུ་ཆུང་ཕོ་ས་ལ་ཚེ། ཆུ་ཚོད་སང་ཀེར་དངོས་གནས་དྲང་གནས་ནི་རྫུན་ཤེས་མ་རྩ་མི་ཤེས་མི་ཐང་ཅིག་ཆུ་ཚོད་སང་ཀེར་ཉིད་ཀྱི་སྙིང་མདོ་དགོང་། ཨོ་དེ་ནི་ད་ནོ་སྔ་དྲོ་ན། ཨོ་ཨ་ལོ། ད་ནོ་སྔ་དྲོ་ན། ཨོ་ཨ་ལོ་མེ། ད་ཕ་ངའི་སྐོར་ལ་དེ། བཀྲ་ཤིས་ཀྱི་ཐང་ཞིག་དོན་འགྲོ་གི་ཐང་ཞིག་ད་དགོང་མོ་ཁྲོ་ཚོགས་སྒྲུབ་རྫོགས་སུ་ཚོགས་ཁ་ལ་སུ་གཏོང་གི་དཀའ་ལས་འབད་དུ་རྒྱལ་རྫོགས་ཀྱི་དེ་ད་ངོ་མ་གི་ཁོག་ངོ་མ་གི་ཆུ་ཁོག་ཨ་ཙི་འཇོག་ཡོང་ཡིན་ད་ཕ་ད་དུ་ཆུ་རྫོགས་ད་ཁོག་གི་བློ་འདྲ་པི་རེ་ས་གླིང་བ་ལས་དུ་ཚོ་བློ་ཁ་ཁོང་འགྲོ་འདུག་དུ་ལས་ཀ་ཡོང་མོ་དོག་ས་དུ་སང་འདྲ་རི་དེ་ན་ལས་ཀ་དཀའ་ལས་ཆེན་པོ་དུ་འོ་ཞིག་མི་རྣམས་ལ་བཀྲ་ཤིས་ཀྱི་རྣམ་པ་ང་ཆེ་གི་ཁ་རོ་ཅི་དོག་སྐད་ཅག་ད་ངས་ཟིན་ན་མ་ནུ་ཙེ་ཆུ་འགྲོ། ཨོ། ཡ་ཡ་ཡ། ཚོགས་མི་དོ་ཁོ་རེ་རྒྱ་རོ་ཅོ་ཤི་མི་རྣམ་པ། ད་རེས་ཀྱི་འཇམ་དབྱངས་ཀྱི་གླུ་གར་ཁང་དེ་འོ་ནང་གི་མཛེས་བཟོ་རེད། ཕྱི་གི་རྣམ་པ་ཆེ་ས་གཅིག་གི་ད་རེས་ཀྱི་ཐད་གཏོང་ནང་ནས་རེད་མ་གི་འཛོམས་ཚང་མ་གི་ཨང་གི་དང་པོ་རེད་འཇོག་ཤོག་ད་ངས་སི་ཐད་གཏོང་ངི་ནང་ལོགས་ལ་ཁང་འགྲོ། ནང་ལོགས་ལ་ཁང་འགྲོ་ཤོག་དེ་ལྟོས་སི། འོ་བཀྲ་ཤིས་དོན་གྲུབ། བཀྲ་ཤིས་དོན་གྲུབ་དེ་ད་འགྲོ་ཅིག་ད་ཚང་མ་ཡོད་མ། འགྲོ་རེད། ད་ཤི་མི་ཚེ་རིང་གི་རྣམ་པ། ལོ་བརྒྱ་གི་རྣམ་པ། ད་ལོ་ཆུང་ཆུང་ཐམས་ཅད་པི་རེད་ཚ། ངས་ཟེར་གི་འོ། དཔལ་འབྱོར་གི་ཐོག་ལ་སོ་སོ་གི་འོ། དཀའ་ལས་འབད་བརྩོན་འདྲ་ཡག་མོ་རྒྱག་བྱུང་ནས་རྒྱག་དགོས་ས་དམ་སི་ཚོ་ཁ་ལ་མི་ཆེ་གོང་ཆེ་གོང་འོང་ཞིག་གདའོ། ང་ཅི་མི་ཐ་ཐ་ཆ་འདྲ་རེད་འདུག་ཡོད་རོགས་དེ་དངོས་པོ་ཁྲ་ཅིག་རྫུས་མ་ད་རྫོགས་ལ་མི། ལོ་རེ་དུ་ལོ་རེ་དངུལ་ཆེ་གོང་ཆེ་གོང་འདྲ་འོང་ཞིག་གདའ། དེ་གོང་མོ་ཚོ་འགྲོ་རྫོགས་ཀྱི་དེ་དཀའ་ལས་ཆེན་པོ། ད་འོ། གྲྭ་བ་གི་དུས་ར་ད་བྱེད་ད་འགྲོ་འདྲ་རེ་ཡོང་ནི་དེ་ཡོང་དགོས་པ་ཅིག་རིག་གནས་མི་དེ་ལ་འཛིན་ང་དང་ང་ལྟ་བུ་འདྲ་ཐོང་ཅིག་ཆི་ཟ་འདི་ལས་མི་འདྲ་རེ་ས་གདའོ་གནས་མི་ད་ཟ་ཟ་དགོས་ས་དམ་ཤི་མི་ཐོང་ཅིག་ག་ལ་གོ་དོ་སོགས་ལས་རྒྱུ་འབྲས་མི་སྣང་། བློ་བླ་མ་སྐྱབས་དཀོན་མཆོག་བས་དེ་ངས་ཀྱི་དྲང་པོ་བདེན་འཇགས་ཀྱི་ཐོག་ལ་ཆེ་ཡིག་ཐད་གཏོང་ནང་བཙལ་བཙལ་འོང་ན་དེ་སྤྱི་ཚོགས་ཀྱི་གདའོ། ཨོ་ཕ་ནས་བཙལ་རྫོགས་ཚུར་ནས་བཙལ་རྫོགས་ཟེར་ན་འདྲ། ད་ངས་ཤི་མི་ཐོང་ཤི་ན་དྲག་འདུག་ད་འདྲ་གི་ཐོག་ལ་ནི་མི་ཆེ་ཡིག་ཆེ་འདྲ་གདའ་མི་སྲིད་གི་ནི། དྲ་བའི་ལམ་ཁ་རྫོགས་ཀྱི་དེ་ལ་མི་ཡོངས་ཀྱི་ལྕགས་ས་འདྲ་ཡི་གདའོ་ཤི་མི་ནི་མ་ནི་མི་གདའ། མི་རྒྱ་མ་ལྕགས་ས་འདྲ་མི་མི་ལ་ཁྱི་འབྲུག་གདའ་ལྟ་ས་འདྲ་ནག་མོ་ལ་ཁྱི་འབྲུག་ལྟ་ས་འདྲ་ཡི། ད་འདྲ་འདྲ་འོང་ཞིག་གདའ། ད་འདྲ་ཡོད་མི་འདུག་དེ་ངས་ཀྱི་སྤྲོ་སྣང་ལྡན་པ་ད་ང་འདྲ་ཡིན་ན། ནང་རྒྱུ་གཞས་གཏོང་མི་ཐ་ཆ་རེ་རེ་གཞས་ཐོག་ལ། ཞིང་འབྲོག་མི་སེར་གཙོས་པའི་མདོ་དབུས་ཁམས་གསུམ་གྱི་དེ་སྤུན་ཟླ་ཐམས་ཅད་ཀྱིས། ཨོ་ང་གླུ་བ་ཆུང་ཆུང་ལ་དེ་ནས་དགེ་བ་མཛད་ན་འདྲ་དེ་རྒྱ་ཅོག་མཛད་ན་འདྲ་ཤོག་ཆེན་པོ་དོ་ལེ་རེད་ཨ་དུ། རུང་འདྲ་ཡིན་ཞིག་གདའ། ཚེ་རིང་གི་ཐམས་ཅད་བཀྲ་ཤིས་དེ་ཐམས་ཅད། དགའ་ཆ་མདོག་ལོ་བུ་ངས་ཤི་མི་ག་ཚེ་འོ་མི་2000་གྲངས་སུ་གདའ་ཡ་ཨང་གི་དང་པོ་རེ་རྒྱག་ཁོ་ད། ཆ་མདོག་ལོ་བསྡད་མི་ངས་ཤི་མི་ཐམས་ཅད། ག་ཚེ་འོ་ན་ཨང་གི་དང་པོ་རེ་རྒྱག་ཁོ་ད་ཁྱེད་རྣམ་པ་ཐམས་ཅད་དངོས་གནས་དྲང་གནས། འུ། དངོས་གནས་དྲང་གནས་ཚོ་བཙལ་ཤོག་ཡ་ཁོ་གི། གཡུང་ཆེ་གསུམ་པོ་གླུ་གར་ཁང་ནང་ཚོ་བཙལ་ཤོག་འཇོན་དང་འཇོན་ཡོད་གི་གླུ་གར་ཁང་ནང་ཚོ་བཙལ་ཤོག་ད་གཞན་ངས་སི་ནས་རྩ་བ་ལས་མ་རེད་དེ་གླུ་གར་ཁང་གི་ནང་ལ། ཨོ་གླུ་གླུ་ཡིན་མིན་ལ་ངོ་མ་ཆི་རྫོགས་གི་གདའོ། ཡག་པོ་འདྲ་ཅོ་ཅོ། ཡིན་ལེགས་ཆ་ཡིན་འདྲ་དེ་འདྲ་མ་འོངས་པ་ལ་ཡིན་ན་དེ་ག་ནང་བཞིན། ཨོ་ངའོ་རང་ཉིད་ཆེ་བློ་བ་ལྡན་པའི་ཆ་ནས་དེ་གླུ་དབྱངས་སྒྱུ་རྩལ་དེ་ལས་ཉམས་པ་ལྷ་སོང་མ་ཉམས་ལ་རྒྱུན་འཛིན་གཏོང་རྒྱུ་དེ་ནི་འོས་འགན་འདྲ་ཡི་རེད་ལེ། དེ་འདྲ་རེད་ཁྱེད་ཁོ་རང་གླུ་གར་ཁང་ནང་ཚད་ལྡན་ཚུན་ཐུག་གི་ད་ཆ་གླུ་ལེན་རྒྱུ་རེད། གླུ་དབྱངས་སྒྱུ་རྩལ་ལ་ས་གི་འབད་བརྩོན་བཟོ་མ་ཡིན་ན་རེད། དེ་དེ་གའི་ཐོག་ལ་ནི་མིའི་དོ་སྣང་འདྲ་ཨ་བ་འདྲ་ལྟ་ལེན་དེ་ད་རུང་ཡིན་ན་དེ་འདྲ་འདྲ་བས་ལ་ཆ་ཡོད། དེ་ངས་ཀྱི་ན་བྲོ་ལ་དགའ་ཞེན་ཡོད་མ་ན་བྲོ་འཁྲབ་མ། གླུ་དབྱངས་ལ་དགའ་ཞེན་ཡོད་མ་ན་གླུ་དབྱངས་ཉན་མ། མ་ཚད་ལས་ཀྱི་དེ་ས་གི་འཇོན་དང་འཇོན་ཡོད་ཀྱི་གླུ་གར་ཁང་ནང་ལ་ཨ་ཙི་གླུ་དབྱངས་སྒྱུ་རྩལ་གྱི་བྲོ་བ་ད་ངའོ་བཙལ་ཞོག་ནི་མ་འོངས་པ་ལ་གླུ་དབྱངས་སྒྱུ་རྩལ་གྱི་ཐོག་ལ་ཟ་མ་དེ་རག་ས་དེ་བསམ་མི་དེ་འདྲ་གཞོན་ནུ་ལོ་ཆུང་ཆུང་བུ་བུ་མོ་འུ་ནི་ཕ་ཤོག་ནི་མི་ཤོག་ངས་ཀྱི་མི་ཕ་དེ་ཚོ་དེ་སམ་འདྲ་ཤ་ལ་ཀ་ཕ་ཆུང་ཚོ་ཆུང་བའི་ཆོག་རེད། བཀྲ་ཤིས་དོན་གྲུབ། ནག་ཆུ་འདི། ད་ལྟ་ནག་ཆུ་དེ་སྒོ་སི་དོ་རེད། ང་ད་སྤྲང་མོ་དེ་ཆི་མི་ཤི་དོ་དེ་ཕ་ཆེ་དུད་འགྲོ་རྫོ་ལེན་ས་ད་ཧོ། ཨེ་རེ་ཅོ་ཙི། དངོས་གནས་དྲང་གནས་ཨེ་ཤི་མི་ཐང་ཅི། ཨེ་རེ། ཨ་ཙི་ཨ་ཙི་ཨ་ཙི། ད་ཤོག་འགྲོ། ཆུ་གུ་ལོ་ཁོ་མི་ས། ཏན་ཏན་གདུང་མ་ཡིན་འགྲོ། ང་ཤོག་ཡིན་དེ་ནས། ཨོ་རེད། ཨོ་རེད་རེད། ཙི་ཙི་འགྲོ་ཙི་ཁོ་ཁོ་དུ་ཡོད། རེད་རེད་རེད་རེད། ད་ཆོག་གི་གཏམ་འགྲོ་དང་ཙི་ཁོ་ཁོ་དུ། 不要那个前方不要啊，拜拜。 ངས་ནི་སྒོ་ག་ནས་འགྲོ་གི་རེད། ཨ་ཙི། ཨ་ཙི་ཨ་ཙི་ཨ་ཙི། ཧ་ལས་པ་མི་གྲངས་མང་ད་ལེ། མི་གྲངས་མང་ད་ལེ། འདི་ནི་ང་གི་སློབ་བུ་ཆུང་ཆུང་མཚོ་གཞུང་ལ་མོ་ཚོ་ལས་ང་གི་སློབ་མ་རེད་དགའ་དགའ་གཏོང་གི། ཨ་ཙི་དེ་འདྲ་མོ་རེད་འཛོམས། མོ་དེ་འདྲ་རེད། ཡ་དགེ་ལགས། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་གི་ཨེ་དགེ་ལྟ་འདྲ་ཚེ་རེད། བཀྲ་ཤིས་བདེ་ལེགས། ཨ་ཙི་ཨ་ཙི་ཨ་ཙི། ཧ་ལོ། ག་དུ་ཙ་འོང་ལ། ལྷ་ས་པ་ཚེ། ཨ་རྡོ་ཚོ་ཙ་དུ་མི་ད་རེད། དངོས་གནས། ཅི་ཙི་མ་ཡ་དེ་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ར་སོ་ཚོ་ཙ་ད། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་གི་ཙེ་འདྲ་གི། ཨ་ར་བསྟན་ཚོ་ཙ་ད། ཨ་ཙི་ཧ། ཝང་སུང་གང་ནས་ཡོང་ཁོ་གེ་ཟེར་ཅི་དོན་མི་ཐུབ། ཁོ་རྒན་ལྗོངས་སང་ད། བཀྲ་ཤིས་བདེ་ལེགས། རྒན་ལགས། ད་ལེ། མི་རྣམ་པ་གཉིས་པ། ཡ་ས་ཆ་སུ་ད་ལེ། ཁོ་རེ་གི་ད་ང་གོ་མ་འདྲ་གོ་མ་འདྲ། དགེ་ངས་ལྟད་མོ་ལྟ་གི་ནོར་བ་ལྟད་མོ་ལྟ་གི། ཨོ་ཡ་ཨོ་ཡ་ངས་གཏོང་ཨ། ངས་ལྟད་མོ་ལྟ་གི་དགེ། ཨ་ཙི་ག་ནི་གཏོང་གི་སྟོ། ཨའོ། ད་ཐད་གཏོང་ནི་རུ་སྐོར་ར་བའི་ག་ལེ་ཙེ་ཁོ་ཨ་ཙི་ཁོ་རུ། ཨ་ཡ་ཀེ་ན། ཨོ། བཀྲ་ཤིས་གཏོང་འགྲོ། རུ་རང་གི་སྐོར་ར་ཅི་ནང་ཅི་འགྲོ་ད་ཡི་དུ་ཁོ་གི་ཙེ་གཏོང་ཁོ། ཨ་ཡ་ཀེ། ཨོ་ད་རེད་ད། ཨོ་རེད་དེ། བཀྲ་ཤིས་བདེ་ལེགས། གླུ་བ་བསམ་གཏན་མཚོ་མོ་ཚོ་ད་འོ་ལེ་རོ། ཨོ་ཤེས་ལྡན་ལགས་རུ་དུ་མེད་གོ། བླ་མ་ཆོས་ལ། ཨོ་ཡ་ཁོ་རེ་གི་ད་ཨོ་ཏྲ་ཆེ་ཆེ་ད་ད་རེ་ས་ལ་མི་ད། ཆེ་གི་འདུག་ད་ད་ད། 欢迎你们，欢迎你们，欢迎你们。གི་བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས། བུ་མོ་མཛེས་མ་རེད་ད་ཤེས་མི་ཐང་ཅིག་ཨ་ནི། ཡ་མཚན་དུ་ཅི། དངོས་གནས་མ་ཕ་ཡུལ་གང་དུ་རེད། ཕ་ཡུལ་ཆབ་མདོ་གི། ཨོ། གླུ་ལེན་མི་རེད་ཅི་བྲོ་འཁྲབ་མི་རེད། 开始了吗？ 开始。 འགག་ཚར་སྟེ་གི། 没有。 开始，开始。 ན་མ་ནོ་ལེ་ཚ་ཕེབས་ཤོག་འོ་ཡ། ཟ་འོ་ཟི། ནང་ཇ་ཆུང་ཚོ་ན་ཐེ་ཏོ་བའི་དུས་དང་དངོས་གནས་དྲང་གནས། ཡ་ཨ་ཡོང་ལུ་ལུ་ལུ། ཤེས་མི་རྣམ་པ་ནང་ཇ་ཆུང་ཚོ་ན་ཐེ་ཏོ་བའི་དུས་དང་། ཨ་ན། ཨ་ཙི་ན་དོན་དག་གི་མ་མ་དྲང་མོ་གཏོང་གི་དང་། མ་མ་རེད། ངེད་གཉིས་སྒོ་ལ་གྲོང་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ཡོང་མ་གི་དན་ཙ་མོ་སུ་བྱ་རོགས། ནང་ལ་འཇོག་འགྲོ། ད་ནང་ལ་འཇོག་འགྲོ། ཐད་གཏོང་ནང་བཟོ་ཐུབ་ས་མི་ད། ཁ་པར་ཚ་དྲག་མོ་གི་ཏི་ཁ་རྒྱག་ཆེ་དོ་ད་ཐད་གཏོང་བཟོ་མ། ཡ་འོ་ཙེ་བཟོས་ད། ཨོ་ཁ་དྲོ་ཚེ་ར། ཞི་མི་རྣམ་པ་ཚང་མ་ང་དོ་ཁོ་ར་རྒྱ་རོ་བཀྲ་ཤིས་གཏོང་རོགས། ང་མ་ནང་ད་ངས་ཟིག་གི་ཐད་གཏོང་བའི་གོང་སི་དོ་ཁ་པར་ཚ་བ་རྒྱ་ཆེ་རེ་ཡ་ཙེ་མི་ད། ད་རུང་ངི་ཁྱེད་རྣམ་པ་ལ་ནང་ལ་ལྟ་གི་འཛོམས་ད་ངི་གཏོང་། ནང་ལ་ལྟ་གི་འཛོམས་ད་ནི་ངི་གཏོང་། ཨོ་ཁ་དྲོ་ཚེ་རིང་། ཞི་མི་རྣམ་པ་ད་དུད་འགྲོ་རི་ད་ཚང་མས་དོ་ཁོ་ར་རྒྱ་རོགས། ང་གི་དངོས་གནས་དྲང་གནས་ཕ་ཙེ་མ་ཙེ་རེ་སོང་ནས་ང་གི་ཤ་ཉེ་ཙེ་གཏོང་ཡོང་། ཕ་ཙེ་མ་ཙེ་ང་ཤ་ཉེ་ཙེ་གཏོང་ཡོང་ཞི་མི་རྣམ་པ། ཁྱེད་རྣམ་པ་གི་ད་སོང་མོ་ན་ཨང་གི་དྲུག་པ་ར་རྒྱ་དུ་ཡ་མི་2600ས་རེད་ད། ད་སོང་མོ་ཚང་མ་ཨང་གི་དྲུག་པ་ར་རྒྱ་ཁོ་ད། ཁ་ཡ་ཤ་སེ། ད་ང་གི་ཕ་ཚེ་མ་ཚེ་གི་ང་ཕ་ཚེ་མ་ཚེ་གི་ཤ་ཉེ་རེད། ཞི་མི་ཐང་ཆེ། བཀྲ་ཤིས་བདེ་ལེགས། ནི་མ་རེད། དགའ་དགའ་ཐང་ཆེ་ཆིན་ཀི་གི་རེད། འོ་དུ་ཆིན་ཀི་གི། བཀའ་དྲིན་ཆེ་ཚང་མ་ཡིན་མ། ཨོ་ཁ་དྲོ་ཁ་དྲོ་ཐུགས་རྗེ་ཆེ། ད་ཁ་པར་ཚེ་རིང་ཆ་མ་རེད། ད་དེ་འདྲ་རེད་ད་ཟེར། ཞི་མི་རྣམ་པ་བཀྲ་ཤིས་དེ་རྣམ་པ། ད་ནང་རྒྱུད་ཆེ་ཚོགས་ཀྱི་ད་ངས་སུ་ད་དོ་དགོང་ན་ལ། ད་དེ་ནི་མཛད་སྒོ་སྐབས་ལ་ཆེ་ཚོགས་ཀྱི་ད་གཏན་འཁེལ་རེ་བཟོས་ཡ་ལེ། ད་ལྟ་དུས་ཐོག་གི་ད་ལྟ་བཙལ་མ་ཐུབ་པ་དེ་འདྲ་འོང་ཤ་ཚ་ད། གཡག་གི་སྐལ་ད་ངས་སུ་ག་ས་ག་རང་རང་ཕ་ཡུལ་ལ་དབྱར་སྐྱིད་ཐུག་རྒྱུ་རེད། མཛད་སྒོ་ག་ས་ག་འགྲོ་དགོས་མོ་མི་ཧོང་རེད། ད་དེ་ད་སྤྱི་གཏོང་ཁོ་ན་གི་ཚང་མ་འོ་ལེ་རེད། ཚང་མ་ཡིན་མ་འོ་ལེ། ང་ས་གཞི་དེ་བཟོ་སྣང་རྒྱ་ཆུ་མཚོ་རེད། སྐལ་བཟང་ཆུ་མཚོ་རེད། ཁྱུང་པོ་ཆུ་སྒྲོན་རེད། ཚེ་སྒྲོལ་དཀར་རེད། ཨ་ཅག་དབང་མོ་རེད། མི་འགྲོ་རྒྱ་རེད། ཨ་ཡ་ཡ། ཨོ་ཁ་དྲོ་ཚེ་རིང་། ཞི་མི་རྣམ་པ་ཁ་དྲོ་ཚེ་རིང་། ཚང་མ་ཡིན་མ་གི་དེ་ནས་གླུ་བ་ཆུང་ཆུང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ། དངོས་གནས་སེམས་ཁོང་ནས་བཀའ་དྲིན་ཆེ་ཞུ་ལ་ཨེ། ད་ངས་ཟེར་དེ་ལྟར་ཨེ། ཕྱི་ཟླ་7པའི་ཚེས་29ལ་དེ་ནས་ང་རང་གི་དེ་ནས་གླུ་གར་ཁང་དེ་མཛད་སྒོ་བཟོས་བ་རེད། མཛད་སྒོ་བཟོ་ལུགས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ང་ཁྱེད་ཚོ་གི་ད་འོ། གཞན་ང་ཆི་ཁྲི་འཇོན་ཐང་ཆེ་ལེ་མ་ཆི་ཁྲི་ང་ནུས་པ་ཆེ་ལེ་མ་རེད་དེ། ཞི་མི་ཐང་ཆེ་གི་ད་བཀའ་དྲིན་ལ་བརྟེན་ནས་དེ་དོ་དགོང་ད་མཛད་སྒོ་སྐབས་ལ་ཉི་མ་བཟང་པོ་སྐར་མ་བཟང་པོ་སྤྱི་གཏོང་ཆ་མདོ་ལ་ད་ཡ། རོགས་ཆེ་རེད། ག་ས་ག་ལ་དེ་ནས་ཁྱེད་ཚོ་གི་ར་དུས་ཆེན་ར་ཚེས་མི་ཉུང་ཉུང་ར་ཡིན་ས་རེད་བསམ་དེ་ན་དེ་ཧ་ལས་པ་གི་ནང་ད་སྐུ་མགྲོན་མང་པོ་རེད་ཕེབས་ད། ཚང་མ་ཡོད་མ་ད་དེ་གི་ས་བཙལ་ནི་ང་ལ་ཕ་ཅི་ཞི་མི་མང་པོ་རེད་ཁྱེད་ཚོ་གི་ད་མི་ནུས་མེད་རེད་ཁྱེད་ཚོ་གི་ད། ཆུ་ས་ཆུ་གི་ཐོག་ལ་ཁྱེད་ཚོ་གི་ད་ད་ངས་ཚོ་གི་རྫུ་རྫོ་ལས་མི་ངས་ཚོ་ཆེ་ནི་ཆུང་ནི་ལ་སི་སྟོང་གི་ཐོག་དང་པོ་ནི་ངོ་ལ། དེ་ནས་ནུས་པ་འུ་བདེ་མི་བདེ་དེ་མ་ཚ་ཟ་བ་ལ་ཆི་འགྲོ་མི་འགྲོ་འདུག་མི་བདེ་མ་ཚ་མི་ཤི་མི་མང་པོ་དེ་ཤི་ལེ། ཡིན་ན་ཡང་དེ་འདི་དང་འདི་ལྟ་བུ་ད་རང་གི་ཁོར་ཡུག་ནང་ལ་གླུ་ལེན་མི་དེ་ཨེ་ཚ་གོ་དེ་རང་གི་རྒྱུག་ལ། ད་རང་གི་སློབ་མ་འདྲ་ཛ་ཧ་བི་གི་རེད་ལེ། དེ་ནས་གླུ་བ་འདྲ་ཁ་ཤས་འུ་ཚ་དུས་དེ་རང་ཁ་ད་དེ་འདྲ་འདྲ་ཟ་བ་ལས་ཀ་ལས་ཆེན་མི་རེ་རེ་ལེ་དེ་ཚོང་ཕོ་མོ་གི་ཚོང་རྒྱག་རེད་དཔེར་ན། བཟོ་གྲུ་མོ་གི་བཟོ་གི་གྲུ་རེད་དེ་ལྟ་བུ་འདྲ་བས་དེ་ངས་ཟེར་གི་དེ་ནས། ཡོ། ངའི་ཁྲང་འདི་ཆུ་ཚོད་ལ་བཏང་ང་། སྒྲོན་དཀར་བཙལ་ན་ཟེར་ད་སྒྲོན་དཀར་ཆབ་མདོ་ལ་དོ་དགོང་འོ་ཅོ་འོ་དེ་དེ་སང་ཉིན་སྔ་མོ། སྒྲོན་དཀར་ཨ་སང་ཉིན་སྟེང་ཆེན་ལ་འགྲོ་དགོས་རྫོགས་གྲྭ་ཞི་མི་རྣམ་པ། སྟེང་ཆེན་ལ་འགྲོ་དགོས་རྫོགས་གྲྭ་དེ་ཁྱེད་རྣམ་པ་ངས་ཟེར་སྟེང་ཆེན་གྱི་ཞི་མི་འོ་ན། དེ་ནས་ཨ་དེ་གི་རི་བོ་ཆེ་རྒྱ་རྒྱུག་དུ་སྟེང་ཆེན་གྱི་ཞི་མི་འོ་ན་ཨ་སང་དུ་སྒྲོན་དཀར་གཉིས་ལ་དེ་ལམ་ཁ་ལ་ཚོང་ལས་པའི་བཙལ་འོང་དུས། སྤྱི་སྟོང་གི་ངས་ནི་དེ་སོ་རུ་ལྟ་དགོས་མི་འདྲ་དེ་གོང་ཚད་ཚོང་པོ་འདྲ་དེ་རང་སྒོ་ལས་ཀྱི་རྒྱུ་དེ་འདྲ་བདག་ནི། དེ་ཁྱེད་རྣམ་པ་གི་རྒྱབ་སྐྱོར་ཁོ་མོ་བའི་ཡོད་རོ། ད་ད་རེས་ཨ་སང་དུ་སྒྲོན་དཀར་གཉིས་ནི་ངི་རྫུན་མ་ཙམ་མེད། སྤྱི་སྟོང་ང་ལ་ཁྱེད་ཚོ་གི་ཟླ་བོ་ངོ་སོང་འདྲ་ཆེན་པོ་དེ་སྤྲང་མོ་ལ་སྤྲིན་གི་གནས་མི་དགོས། སེམས་ནང་གནས་མི་དཀའ་ལས་འདྲ་རེད་དེ་ད་ན་འདུག་ཟེར་ས་བཙལ་ནི་ང་ལ་མོ་ལ་ཁ་སང་འབྱུང་ཐོག་སུ་མི་འདྲ་མེད་ཚར་རེད་ནི་ད་རོགས་བའི་འོང་མོ་ཧོ་རེ་བཙལ་དགོས་དེ་ནི། དེ་བཞིན་ལ་ཟ་མ་རེད་སྣེ་ལེན་རེད་ཆེ་ས་ཆེ་གི་ཐོག་ལ་གནས་མི་ཕུན་སུམ་ཚོགས་དེ་མ་ཚ་རེད་མ་དེ་རྒྱུ་མཚན་ཆེ་རེད་ཟེར་ནི་ཕ་ངའི་གོང་ལ་ད་ང་འོ་ད་ད་རྫས་མེད་དུ་ཆུ་ཚོད་གསུམ་སུ་འདོག་དགོས་ཉེ་གི་མ་ར། དེ་དང་དེ་ལྟ་བུ་འདྲ་རེད་དེ་མོ་ལ་དོང་ནི་ནི་ཆ་ཞིག་སྐོར་འདྲ་སུ་མ་འདྲ་མེད་ཚར་རེད་ནི་དེ་འབྱུང་མོ་མ་ཡི་བ་ཙ་བ་ཞིག་མ་ད། བཀྲ་ཤིས་དང་འགྲོ་ཞི་མི་རྣམ་པ་ཚང་མ་ཡོང་བ་ཁ་དྲོ་སེམས་ཁོང་ནས་བཀའ་དྲིན་ཆེ། དེ་ཁྱེད་རྣམ་པ་སོ་རུ་ལྟ་དགོས་མི་འདུག་ན་ཨ་སང་སྒྲོན་དཀར་གཉིས་ས་གནས་ག་ན་རྩ་ཞིག་ཏུ་ན་རྒྱབ་སྐྱོར་དང་ཐུགས་ཁུར་ཁྱེད་རྣམ་པ་གི་གང་མང་གནང་རོགས། ད་རེས་ཨ་སང་དུ་སྒྲོན་དཀར་ངའི་སོགས་ཀྱི་སྙིང་དེ་ངའི་འོག་ཏུ་ན་བཞག་ཡོད། དེའི་ནང་དུ་ན་ལ་ཁྱེད་རྣམ་པ་གི་ཨ་སང་དུ་སྒྲོན་དཀར་གཉིས་ཀྱི་མདའ་ཡོང་དེ་ངའི་ཨེ་དུ་རྫོ་ལེར་དེ་བཟོས་ཡོད། ཁྱེད་ཀྱི་སྙིང་མ་དྲུག་སྒྲོག་དོ་ཁུར་གང་མང་མང་རྒྱག་རོགས་གྱིས། བཀྲ་ཤིས་དང་འགྲོ། དེ་ནི་ངས་ཀྱི་དུས་ནང་ཡོང་ཁྱེད་ཚོ་གི་ཟླ་བ་བཙལ་གི་བཙལ་ལ་ད་སྤྲང་མོ་མ་ཡི་ཁྱེད་མཐོང་ལས་མ་རྫུ་རྫོ་ལས་མེད། ངས་ཀྱི་ཐད་གཏོང་བཟོ་མི་དེ་རེད། ཐད་གཏོང་བཟོ་དགོས་འོང་དུ་ཁྱེད་ཀྱི་གི་དད་རྫས་བཀའ་འགྲོ་གི་ཆེད་དུ་ལ་ཁྱེད་ཁ་ཞིམ་པོ་ཤིག་དེ་ལས་མ་ཡིན་པ་ཡི། དེ་འཇོག་ཡོང་ཙི་གང་གི་ད། ཨོ་པི་རེ་ཚ་པི་རེ་ཚ་ངོ་ཤེས་ན་འདྲ་ངོ་མ་ཤེས་ན་འདྲ་དེ་སྔ་འོང་ཁ་རོག་ལ་རོག་ཆེ་ཐོང་ཁོ་ཐོང་དུ་འགྲོ་བ་ཡིན། མི་ཚ་དུ་ངས་སི་ཤེས་མི་ཐང་ཆེན་གི་དེ། ང་གི་ཁྱེད་ར་ཞག་སི་འགྲོ་ལི་བདག་ནི་དེ་དེ་ལ་ཁྱེད་ཁོ་རང་སྣེ་བཙལ་ངས་གི་གི་ངུ་ནི་བཙལ་དེ་དེ་ནི་གོང་ནི་བཙལ་ལན་འདི་ཀྱི་ཆུ་དྲི་མི་བ་ལི་འབྱུང་ནི་ཆེ་ད་ན་ངི་དུས་ནང་ཡོང་འགྲོ་ནི་མི་འགྲོ་རྫུན་མ་ཙམ་མེད། བཀྲ་ཤིས་དང་འགྲོ་ཚང་མ་ཡོང་མ། འོ་ཡ་འོ་ཡ་ཁ་དྲོ་ཁ་དྲོ་འོ་ཡ་ཞིམ་རྣམ་པ་འོ་ཡ། ལགས་སོ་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 བཀའ་དྲིན་ཆེ། ད་ད་ནོ་ངས་ཐད་གཏོང་སི་འགྲོ་ཐད་གཏོང་བི་ཡོང་ལ་རྒྱུ་རེ་ཁྲོ་ནི་ཞིམ་མོ་ཧོ་རེ་གི་སྤྱི་ཚོགས་དང་འདྲ་ཟེར་མོ་ཧོ་རེ་ཀོ་ད་ད་ད་ཏན་རེ་ཚོ་ཅི་གལ་ཆེན་པོ་རེ་དངོས་གནས་རྫུན་མ་ད་རྫོ་ལ་མི་ཡོང་གི་ཞིམ་ཐང་ཅིག་གི་ཁྱེད་ནི་མི་གི་ལྷད་མེད་གི་རྒྱ་ཅོང་འདྲ་ཡི་ད་སོང་དུ་རྫུན་མ་རྩ་རྫོ་ལ་མི་ང་ནི་སི་དོང་མོ་སེམས་ཆུང་དྲག་མོ་ལ་ཡིན། ཁྱེད་ག་རེ་ཁོ། ཧ་ལས་པ་དེ་འདྲ་གི་དེ་ངས་མི་སེམས་ཤོང་འདྲ་སྤྲད་འོང་ད། བཀྲ་ཤིས་དེ་ཐང་ཅིག་དེ་ཆེ་ས་ཆེ་གི་ཐོག་ལ་ང་ལ་སྣེ་རྩེ་ནུས་པ་འབྱུང་ཐུང་མི་དེ་ལ་མོ་ལ་དེ་འདྲ་དེ་གི་རྒྱ་ཅོག་ཤོག་ཆེན་པོ་རེད་ད་སི་མ་རེད་ཡོང་དེ་ཧ་ལས་པ་གི་དེ་སེམས་དགའ་མོ་དེ་འདྲ་ད། བཀྲ་ཤིས་དང་འགྲོ་དེ་ང་གི་རྗེས་སོ་ཡང་ན་ད་ས་བ་ལས་ཀ་ཆུ་ལས་འོང་ན་ཞི་མི་ཐང་ཅིག་ལ་དེ་ཐད་གཏོང་ལང་ཁ་ནི་ཐད་གི་ཐད་ཀ་ལ་འོ་བཤད་འཇོག་མི་དེ་དེ་ནི་ངས་སི་གི་མ་ཚིག་ལི་གི། དེ་ནས་ད་ཐད་གཏོང་ལང་ཁ་ལ་དེ་ནས་ངས་ཟ་བ་ལས་ཀ་ཆེ་དྲ་ན་ང་དང་ཞི་མི་ཐང་ཅིག་གི་བ་ལང་ལ་ངས་ཀྱི་གཡོ་སྒྱུ་མེད་ལེ་དེ་གི་ལས་ཀ་ལས་དུས་ནང་ཡོང་ལས་ཆེ་གི་ཚོགས་ལ་ང་ལ་དུ་འགྲོ་བའི་རོགས་ཆེ། དེ་ང་གི་ཕ་ལ་འོང་ས་དོང་གི་ང་འདྲ་ཡི་གི་མོ་ལ་གཡོ་བོར་ཚུགས་དགོས་འདུག་ཚུགས་དཔེ་སི་ལས་མ་རེད་དེ་དེ་ངས་ཀྱི་དགའ་དགའ་སྤྲོ་སྤྲོ་བའི་རྩེད་མོ་རྩེ་དེ་ང་གི་བློ་འདྲ་ལས་ད་དུ་འགྲོ་བའི་མདོག་དེ་དགའ་ཤོས་སྐྱིད་ཤོས་རེད། བཀྲ་ཤིས་དང་འགྲོ་ཁ་དྲོ། ཚང་མ་ཡིན་མ་ང་དོ་ཁོ་རེ་རྒྱག་རོགས། དོ་ཁོ་རེ་མེད་མཁན་ཚང་མ་གི་ཡ། ཨ་ཅག་ཏོ་ཀོན་ཀྲུ་ཤ་ཤི་ཤིང་། ཚང་མས་དོ་ཁོ་རེ་རྒྱག་རོགས་དོ་ཁོ་རེ། དོ་ཁོ་རེ་རྒྱག་རོགས། དེ་ཆ་མདོར་ཙང་ཡོང་ཆ་སུམ་པོ་ལོ་ག་ཁོང་དེ་ག་ན་འོ་ལེ་རེ་ཛེ་འོང་ད་ཚོ་ཏོ་ཁོ་ན་འོང་མི་ཤི་མ་འོ་ལེ་མ། ཨི་ཁ་ཁ་ཞ་ཞ་ཚང་མ་ཡོང་མ་ན་མ་སྐད་གྲགས་ཆེ་ནི་ཆེ་ཚེ་འོ་ལེ་རེ། མདོ་ཁོང་ཛེ་ལེ་རེ་ཨི་ཞལ་ལ་འོ་རེ་དེ་མི་ནས་ཚོ་ཡོང་ཆ་སུམ་པ་ཨ་རེ། མ་ཚིག་ལས་དེ་རྒྱ་རྒྱ་ཇོ་ཇོ་ཚང་མ་ཡོང་མ་ན་མ་སྐད་གྲགས་ཆེ་ནི་ཆེ་ཚེ་འོ་ལེ་རེ་དེ། ཁྱེད་རྣམ་པ་ཐང་ཅིག་ད་ལོ་ཡོང་ཇོ་ཙ་ལ། དགའ་བཞི་ཡོང་མ་ཚང་མ་ཡོང་མ་ད་ཆ་ཡ་ཡ་གོང་འཛིན་འཛིན་ཆུང་ས་འོ་ལེ་རེ་དེ། ཨོ་རོང་ཁ་ཚོ་ལས་ས་ཆ་དེ་ནི་ད་མོང་ས་འོ་མི་ཤི་མ་འོ་ལེ་མ་རེད་བརྒྱ་ཆ་100། བཀྲ་ཤིས་དང་འགྲོ། སྒོ་གཉིས་འོ་ལེ་རེད་ན་སྒོ་རྩེ་ད་ལེ། ནི་སྒོ་རྩེ་ནང་ཚུད་ཆོག་ལེ་རེད། ཨ་ན་སྒོ་རྩེ་འོ་ལེ་རེད། ད་ཕ་ནི་ཚོ་རྩ་འོང་དུ་སྒོ་ཕྱེ་ཡ་འདྲ་རྩེ་དུམ་རྩ་ཡ་ལ་ཆགས་ཀྱི་འདྲ་དུ་ནུང་འདྲ་རེད། 欢迎你们，欢迎你们。点赞，冒险加入。ཁྲ་མ་གུ་དོ་ཟེར་ལ་ང་དེ་ཉིད་གང་ག་ཤ་ཚ་ཟེར་ལ་གི་ཅི་པི་ཅི་ཡ་འགྲོ། དེ་ལྟར་རང་གཟུགས་བྱད་ཡག་ལ་身材ཁྲ་ཅིག་ཁྲ་མི་ཡག་ང་ནི་སྦོམ་རེད་ཅེ། ཁོ་ཉི་མ་འདེད་གི། འདེད་གི་ལོག་ར་ག་ལྟད་མོ་ལྟ་ས་ལྷག་ཡིན་ཟེར་ལྟད་མོ། ཆུ་ཚོད་མ། ཆུ་ཚོད་མ། ཨ་ནོ། ཁམས་པ་དོ། ཨ་ནི་མི་116་གི། 116་གི། ད་ཟེར་ད་ལས་སང་གི་ར་ཐོ་མེ་རེད། 你们两个咋那么喜欢说三亚呀？རྗེས་མ་མིང་འདོགས་ར་སེ་ཡ་ལ་ཐོ་ཡ་ཉིན་ག་དོ། ང་ཐོ་ཚར་ད་དྲན་ཤིང་། ང་དྲན་ཤིང་ཐོ་ཚར་ད། སེ་ཡ་ཨེ། སེ་ཡ་ཚ་མོ་ར་ཤི་དི་གོ་ལ་ཨེ། ཨ་ནི་མ་ཅི་ཅུ། དེ་རང་གེར་མ་འགྲོ་ག་དེ་ལ་སེ་མོ་ག་དེ་ཨ་དེ་ཅི། ཅི་ཚོ་ལ། ཨ་དེ་ལ་དེ་ཅི་ཅི་འགྲོ་ཤ་མ། ཟས་ས་མེད་ཟས་ས་གོ་གོ་ནི་ས་གོ་གོ། ལུ་ལུ་ལུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཨོ་བཀྲ་ཤིས་བདེ་ལེགས། ཆ་ཏོ་ག་ཡ་ཅུང་། ད་ཆི་བྱེད་དགོས་རེད་གོ་ཅ་ཡུ་ད་ཆི་དེ། ཡ། ཨ་ཏི་དུས་བྱས་རྗེས། ང་ཡ་ཏི་འགྲོ་དེ་ཇོ་ལོ་ཡ་ཏི་ཆི་ཤོག་ཆི་ཆི་ཆི་རེད་ས། ང་ཁ་བ་ཟླ་བ་གཡུ་བྱས་ཕྱིན་སོང་། ད་点赞关注བྱེད་ཤོག་点赞关注。欢迎欢迎。 欢迎主播噻，欢迎欢迎噻。 བཀའ་དྲིན་ཆེ། བཀའ་དྲིན་ཆེ།